ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སྐབས་ཨོ་སི་ཀྲེ་ལི་ཡའི་ནང་གནས་སྡོད་ལྷ་སྡེ་གནམ་ལོ་ཡག་ནི་བོད་ནས་འཚར་ལོངས་བྱུང་བ་དང་། ཕྱི་ལོ་1993ལོའི་ཟླ་བ་5པའི་ནང་མཚོ་སྔོན་ཞིང་ཆེན་རྒྱལ་ཁབ་བདེ་འཇགས་ཁང་གིས་འཛིན་བཟུང་བྱས་ནས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་བཀལ་ནས། ཕྱི་ལོ་1997ལོའི་ཟླ་བ་11བར་དུ་ལོ་4གི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཕྱི་ལོ་1999ལོའི་ཟླ་བ་3པའི་ནང་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས། བཙན་བྱོལ་བོད་གཞུང་གི་བོད་གནས་ཉམས་ཞིབ་ཁང་དུ་ཉམས་ཞིབ་པའི་ཕྱག་ལས་གནང་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་གར་རྡ་རམ་ས་ལར་མཐོ་རིམ་ཞིབ་འཇུག་པའི་ལས་ཀ་གཉེར་འདུག་དེ་ནས་ཡིན་ན་2007གི་ལོ་ཕྱི་ཟླ་5པའི་ནང་ཨོ་སི་ཀྲེ་ལི་ཡའི་ནང་བསྐྱོད་ནས་ལས་ཞོར་དུ་རྩོམ་འབྲི་དང་བོད་རྒྱའི་གནད་དོན་སྐོར་ལ་ཉམས་ཞིབ་གནང་བཞིན་ཡོད་པ་རེད། ཁོང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གྲོངས་རྐྱེན་སངས་རྒྱས་སྒྲུང་བ་ཞེས་པའི་དཔེ་དེབ་དང་། དེ་བཞིན་མེ་སྲེག་ངོ་རྒོལ་གྱེན་ལངས། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་གི་ལོ་རྒྱུས་སོགས་དཔེ་དེབ་མང་པོ་ཞིག་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་བརྩམས་ཡོད་པ་རེད། དེ་རིང་ཡིན་ན་ལྷ་སྡེ་གནམ་ལོ་ཡག་དང་མཉམ་དུ་རྒྱ་ནག་གི་ཤེས་ཡོན་པ་ཅན་ཚོས་བོད་དོན་འཐབ་རྩོད་ཐད་ལ་འཛིན་པའི་ལྟ་ཚུལ་གྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་གནམ་ལོ་ཡག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཨོ། བཀའ་དྲིན་ཆེ། ཨ་ནི་གོ་སྐབས་གནང་བ་ལ་བཀའ་དྲིན་ཆེ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རྒྱ་ནག་གི་ཤེས་ཡོན་ཅན་མང་པོ་ཅིག་གིས་བོད་དོན་ལ་ཅིག་དོ་སྣང་ཅིག་བྱས་བསྡད་ཡོད་རེད། ད་ཁྱེད་རང་གིས་ཡིན་ན་ཅིག་རྒྱ་ནག་གི་ཤེས་ཡོན་པ་མང་པོ་ཅིག་ལ་ཉམས་མྱོང་དང་འདྲིས་གཤིབ་དེ་ཞིབ་འཇུག་བྱས་པ་ཡིན་ཙང་། ཅིག་རྒྱ་ནག་གི་ཤེས་ཡོན་ཅན་དེ་ཚོ་གི་ཅིག་བོད་ཀྱི་འཐབ་རྩོད་ཀྱི་ལྟ་ཚུལ་ལ་འགྱུར་བ་ག་འདྲ་ཞིག་ཕྱིན་ཡོད་རེད། རེད། ད་དཔེ་ཧ་ཅང་གི་གལ་ཆེན་ནོ་གི་ཨ་ཚིག་ཅིག་རེད། ཨ་ནི་ད་སྤྱི་ཁོག་གི་ཆ་ནས་བཤད་ལས་ཡོང་ན་ཕལ་ཆེར་ར་བ་གསུམ་ཟིག་གི་ཐོག་ནས་བཤད་བཏང་ན་ཕལ་ཆེར་འགྲིག་གི་ཡིན་གྱི་བསམ་གི་ཡིན་གྱི། ད་དེ་གཅིག་གི་59ནས་བུད་ལས་ཡིན་གྱི་77གི་བར་དུ་གཅིག་བྱས། ཨ་ནི་ཡིན་གྱི་7879ནས་བུད་ལས་ཡིན་གྱི་92གི་བར་གཅིག་བྱས། 92གི་རྗེས། ཨ་ནི་ད་དེ་ཨང་དང་པོ་དེ་ཡིན་གྱི་ན་གཅིག་གི་59གི་ཟླ་བ་4པ་གི་ཚེས་28གི་ཉི་མ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མི་དམངས་འཐུས་མི་ཚོགས་ཆེན་གྱི་བོད་ཀྱི་གནད་དོན་གྱི་ཐོག་གི་འདི་གྲོས་ཆོད་ཟེར་ནི་ཟེར་གོ་ནི་རེད། དེའི་ནང་གི་ད་ཐེངས་དང་པོ་དེ་གང་བྱུང་བ་རེད་ཟེར་ན་ཞིང་བྲན་ཟེར་གོ་ནོ་གི་ཚིག་འདི་ཨང་དང་པོ་བྱུང་། ཞིང་བྲན། ཨོ་ལེ། ཞིང་བྲན་བྱུང་། ཨ་ནི་ཞིང་བྲན་དུ་བཞུགས་ནས་གློག་བརྙན་བཟོས། རེད། ཨ་ནི་དེ་དང་མཉམ་དུ་པཎ་ཆེན་རིན་པོ་ཆེ་འཐབ་རྩོད་འཛིན་སྐོར་དེ་ཚོ་མི་མང་འདིའི་འགྲེམས་སྟོན་ཁང་ནས་པཎ་ཆེན་རིན་པོ་ཆེ་ཞིང་བྲན་བདག་པོ་བདག་པོ་འདི་མོ་ཡིན་ནི་རེད་ཟེར་འདི་མང་ཚོགས་འགྲེམས་སྟོན་ཡིན། རེད། ཨོ། དེའི་བརྒྱུད་རིམ་གྱི་ཁྲོད་ཀྱི་ཡིན་ན་ད་རྒྱ་ནག་གི་ཤེས་ཡོན་པ་ཡིན་ན་འདྲ་མང་ཚོགས་ཡིན་ན་འདྲ་སེམས་ཀྱི་ཨོ་བོད་འདི་དཔེ་ཧེ་འདྲ་ད་ཅིག་འདྲ་ཧ་གི་འདྲ་ངེས་པ་གི་ཡུལ་ཟིག་རེད་ཟེར་ནོ་གི་འདྲ་ད་འདི་ཤེས་ཡིན་ན་དེ་ཡིན་ན་གཙོ་བོ་ག་ཡོད་རེད། ཨ་ནི་གཅིག་གི་7879ནས་འདྲ་ད་དེར་བཅོས་བསྒྱུར་སྒོ་འབྱེད་ཡིན་ནོ་གི་གཞུག་ནས་ཡིན་ན་ད་རྒྱ་ནག་གི་རྩོམ་པ་པོ་ཡིན་ན་འདྲ་ཤེས་ཡོན་པ་ཡིན་ན་འདྲ་བོད་ནང་མང་ང་སོང་བ་རེད། རེད། མང་ང་སོང་ཡིན་ན་ད་ཞིབ་འཇུག་འདྲ་ཡིས་རྩོམ་བྲིས་རི་མོ་བྲིས་གླུ་དབྱངས་བརྩམས་ད་བོད་ཀྱི་རྩོམ་འདྲ་མི་འདྲ་བྲིས། ཨ་ནི་བོད་དུ་མི་ཡི་གི་ལྷ་ཡུལ་ཅིག་རེད་ཟེར། ད་དེ་འགྱུར་ལྡོག་འདྲ་ད་བསམ་བློ་གི་སྟེང་གི་ད་ཅིག་ཆུང་ཡིན་ན་ཡིན་ཁམས་གི་ཆ། ཨ་ནི་འདྲ་མང་ཚོགས་གི་ཡིན་ན་གཤིས་སྤྱོད་གི་ཆ། རེད། འདི་མོ་མང་ང་ཟིག་ག་འགྱུར་ལྡོག་བྱུང་བ་རེད། ཨ་ནི་ད་92གི་ལོ་དེ་ད་ཨང་དང་པོ་འདྲ་སྐབས་དེ་རིང་ད་གཙོ་ཡིན་ན་ད་འུ་ཆོ་མཚོ་སྔོན་ཞིང་ཆེན་གི་ཐང་དཀར་མ་ཟེར་གོ་ནོ་དེ་ན་བོད་ཁང་ན་ཡོད་ནོ་གི་འདྲ་ཝེ་ཅིན་ཧྲིན་གི། ཝེ་ཅིན་ཧྲིན། ཏེང་ཞའོ་ཕིང་ན་ཡི་གེ་ཟིག་བྲིས་ཡ་རེད། རེད། ཡི་གེ་དེའི་ནང་ན་གང་བཤད་ཡོད་ནི་འདྲ་ཟེར་བཏང་ན་རྒྱ་ནག་བོད་གི་བདག་དབང་འདི་མེད་གི་ཟེར། ད་ཕ་གིར། ད་འདིའི་ཐོག་ན་གང་ལྟར་ཀྱང་ཉུང་མཐའ་ནས་ད་དོགས་སློང་མང་གི་ཟེར། རེད། ད་དེ་གཙོ་བོ་གཅིག་བཟུང་བ་རེད། ད་དེ་ད་རྒྱ་ནག་གཞུང་ཕྱོགས་ཀྱི་བཤད་སྟངས་དང་ཤེས་ཡོན་པ་གི་བཤད་སྟངས་ཀྱི་དབྱེ་མཚམས་ཆེ་ཟིག་རེད། ཨ་ནི་ནས་94གི་ལོ་དེ་ཕྱིར་སྡོད་ཀྱི་ད་རྩོམ་པ་པོ་གྲགས་ཅན་ཚའོ་ཁྲང་ཆིང་གིས་གསུངས་ངེ། རང་བཙན་ནི་བོད་མི་དམངས་ཀྱི་ཐོབ་ཐང་ཡིན་ཟེར་གོ་ནོ་རྩོམ་དེ་སྤེལ་ལ་རེད། ཨ་ནི་ད་གཞི་ནས་རྒྱ་ནག་གི་ཤེས་ཡོན་པ་གི་ནང་དེ་ལ་ཧེ་དང་གཞུང་ཕྱོགས་གཉིས་ཀ་གི་བོད་དོན་གི་ཐོག་ལྟ་སྟངས་མ་འདྲ་བ་ཟིག་གི་རིམ་པ་ཡོང་བ་རེད། རེད། ད་འགྱུར་བ་གཅིག་ཡིན་ན་དེ་རྒྱ་ནག་གི་ཕྱི་ལོ་1989ལོ་གི་དྲུག་བཞིའི་དོན་རྐྱེན་བྱུང་ནས་ད་རྒྱ་ནག་གི་ཤེས་ཡོན་ཅན་དང་སློབ་མ་མང་བོ་ཞིག་ད་ཕྱི་རྒྱལ་རྒྱལ་ཁབ་ཡོང་ནི་རེད་བ། རེད་རེད་རེད། ཡོང་དུས་ད་ཚོ་ད་ཁོ་རང་ཚོ་གི་བོད་དོན་ལ་ཐེངས་དང་པོ་ཡོང་དུས་མང་ང་ཟིག་གི་བོད་དོན་སྐོར་ཧོང་གི་གོ་རྟོགས་ཡོད་ས་མ་རེད། ག་ལེ་ག་ལེ། ཨོ་ད་བོད་དོན་ལ་རྒྱ་ནག་གཞུང་གིས་འདི་འདྲ་ཞིག་བཤད་གི་འདུག་ཕྱི་ལོགས་ན་ཡོད་ནི་བཙན་བྱོལ་བོད་གཞུང་དང་ཕྱི་ལོགས་ཀྱི་ཤེས་ཡོན་ཅན་ཚོས་འདི་འདྲ་བཤད་གི་འདི་གཉིས་ཀ་མཐུན་གི་མི་འདུག་འདི་ཡིན་གཅིག་མིན་གཅིག་ཅིག་ལྟ་དགོས་གི་ཟེར་ནས་ཅིག་ཤེས་ཡོན་པ་མང་པོ་ཅིག་བོད་དོན་ལ་ཅིག་གཞི་ནས་ཅིག་དོ་སྣང་བྱེད་ཡ་འགོ་ཚུགས་ཡ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། རེད་རེད་རེད། ད་རེད། ད་མང་ཆེ་ཤོས་ཟིག་ཡིན་ན་ད་ལྷག་པར་དུ་ཕྱི་སོ་ཡོང་ནོ་གི་དམངས་གཙོ་རྩོད་ལེན་པ། ཨ་ནི་ད་སྒེར་ཚུགས་ཅན་གི་རྩོམ་པ་པོ་འདི་མོ་མང་ང་ཟིག་གི་ཡིན་ན་ད་ ཕྱི་ལོགས་ནས་འདྲ་འོ་ཀ་ཡིན་འདི་དོ་སྣང་འདྲ་གཅིག་བྱུང་བ་རེད། ད་གཉིས་པ་དེ་ནང་ལོགས་ནས་ཡང་ད་ག་ནང་བཞིན་གྱི་འགྱུར་འགྲོས་གཅིག་བྱུང་གི་འདུག་དཔེ་འཇོག་ཡིན་ན་ཝང་ལི་ཞོན་གྱི་བྱ་གཏོར་བོད་ཀྱི་ལས་དབང་ཟེར་གོ་ནོ་འདི་བརྩམས་ཨམ་ནོ་འདི་ད་དེའི་ནང་ནས་གང་བཤད་གོ་གི། བོད་དོན་འདི་ཐག་གཅོད་ཀྱི་ཐབས་ལམ་མེད་པ་མ་གཏོགས་བོད་མི་མང་ལ་འགྲོ་བ་མིའི་ཐོབ་ཐང་དེ་དགོས་གི་ཟེར་གོ་ནོ། རྒྱ་ནག་གཅིག་གི་དབང་སྒྱུར་གྱི་འོག་ནས་མ་ཤོར་བ་ལྟ་བུ་དག་ཅིག་རེད། དེ་ནས་ཉམས་མཁས་དབང་ཡང་ཧུང་པིན་གྱི་འདྲ་གསེར་མདོག་གི་གནས་རིའི་སྟེང་ན་ཟེར་གོ་ནོ་བརྩམས་ཆོས་དེ་ཡང་ཕལ་ཆེར་གཅིག་999་སྐོར་གི་ཟིག་ག་བྲིས་ཚར་ནི་ཟིག་རེད། དེའི་ནང་ན་གང་བཤད་གོ་གི། བརྗོད་བྱ་ད་རྩོམ་རིག་རེད་དེ། ཨ་ནི་འདྲ་ད་བོད་འདི་ཅིག་ཨེ་ཤ་ཡ་གི་ནང་གི་དཔེ་ས་བབ་དང་ཕྱོགས་གང་ཐད་ཀྱི་གལ་ཆེན་རང་བཞིན་དང་འདིའི་ཆོས་དང་རིག་གཞུང་དང་ད་ཅིག་མང་ང་ཟིག་ག་ཡིན་གི་རོ་གི། ད་དེ་དང་ན་ད་འདི་ཕྱི་ནང་གཉིས་ཀ་གི་འགྱུར་ལྡོག་གི་འོག་གི་བྱུང་སྟངས་དེ་ར་ད་ཅིག་འགྱུར་འགྲོས་དེ་མོ་ཟིག་རེད་ད། རེད་ད། 91 92་དེ་ལ་ཁྱེད་རང་གིས་ད་ཅི་གསུངས་སོང་། ཚའོ་ཀྲང་ཆིང་གིས་བོད་རང་བཙན་ནི་བོད་མི་མང་གི་ཐོབ་ཐང་ཡིན་ཟེར་ནས་རྒྱ་ཡིག་གི་རྩོམ་ཆོས་བྲིས། རེད་རེད། དེ་ཡིན་ན་ཅིག་རྒྱ་གར་རྡ་རམ་ས་ལ་སྐབས་དེ་ང་ཡོད་དེ་བོད་ཡིག་ནང་བསྒྱུར་ལས་ཅིག་བཙན་བྱོལ་བོད་གཞུང་ན་གངས་ཅན་སྐྱིད་གཤོངས་ན་དེའི་སྐོར་ལ་དོ་སྣང་མང་ང་ཡིན་ནི་རེད། ད་དེ་གཞུག་ནས་ཡིན་ན་ཅིག་རྒྱ་ནག་གི་ཤེས་ཡོན་ཅན་གི་ནང་ན་ཡང་ཅིག་རྩ་བའི་བོད་འདི་ལོ་རྒྱུས་སྒང་ནས་བོད་རང་བཙན་རེད། རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཅིག་དང་། ཡང་ཁག་ཅིག་གིས་ད་རང་བཙན་རེད་དྲ་ར་ཅིག་རྒྱ་ནག་གི་ཡོག་ནས་རང་བཙན་ཐོབ་པའི་གོ་སྐབས་དེ་ཡོད་པ་མ་རེད། དེ་འདྲའི་དབུ་མའི་ལམ་འདི་ད་ལམ་ཁ་ཡག་ཤོས་དེ་རེད་ཟེར་ནས་དེ་འདྲའི་གི་ཅིག་རྣམ་པ་གཉིས་འདུག་བ། ཁྱེད་རང་གིས་དེ་བསམ་གི་འདུག་བས། རེད་ད། ཁིར་ཚོ་གི་འདྲ་འདི་འདྲ་ད་ཕལ་ཆེར་ཕྱོགས་འདི་མོ་ཟིག་ག་ཡེ་བཏང་ན་ཆོག་གི། རྒྱ་ནག་ཤེས་ཡོན་པ་ཚོ་གིས་བོད་གི་གནད་དོན་དེ་ལོ་རྒྱུས་ཀྱི་གནད་དོན་ཅིག་ལ་ལྟ་མཁན། ད་ལོ་རྒྱུས་ཀྱི་གནད་དོན་ཅིག་ལ་ལྟ་མཁན། ཨ་ནི་བོད་གི་གནད་དོན་དེ་རྒྱ་ནག་གཅིག་གི་ཁོངས་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཅིག་ལ་ལྟ་སྟངས། ཨ་ནི་གཞན་གཅིག་དེ་ཡིན་ན་ད་ཡང་མྱི་ཁག་ཅིག་གིས་འདྲ་བོད་དོན་འདི་གོ་སྐབས་བཟུང་ཡེ་ད་དེ་ངས་འདྲ་རང་རང་གི་ཁེ་ཕན་སྤྱད་ཅིག་ཨ་ནི་ད་རྒྱ་ནག་གི་འདྲ་གཞུང་གཅིག་གིས་བོད་ནང་ན་རང་སྐྱོང་གི་ཐོབ་ཐང་ཡོད་རེད། འོ་ད་འདི་བོད་གི་གནའ་ཟིག་ནས་ལས་ང་ཆོ་གི་ཁོངས་རེད་ཟེར་གོ་ནོ། ད་ཨ་མོ་གི་ལྟ་སྟངས་འདྲ་བཞི་རེད། དེ་དང་ན་ད་ཤི་ཡིན་འདྲ་ག་དེ་བཤད་ནོ་འདྲ་རེད། འདྲ་དབུ་མའི་ལམ་གི་འདྲ་སྒང་ནས་ཉ་ད་འདི་ནས་དམངས་གཙོ་རྩོད་མཁན་ཁག་ཅིག་གིས་འདྲ་ང་ཆོས་དམངས་གཙོ་རྩོད་དགོས་གི་ཡིན་ན་ར་ཁྱེད་ཆོ་འདྲ་ད་འདི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གི་འོག་ནས་བསྡད་བཏང་ན་འགྲིག་གི་ཟེར་གོ་ནོ་ལྟ་བ་ར་འདོན་དགོས་བ་རེད། ད་ཨེ་བཏང་ན་ངས་འདི་ཡང་དག་པ་གི་རྒྱབ་སྐྱོར་ཅིག་ནས་ན་མི་ནས་འདི་ད་རུང་ངས་དེ་ཁ་གསལ་བོ་ཡིན་འདི་བཤད་མི་ཐུབ་ནོ་གི་འདྲ་གནས་སྟངས་ཅིག་རེད། ད་ཁོ་ད་ཅི་འདི་ཟེར་དགོས་ན་ལ་དབུ་མའི་ལམ་ཟེར་ན། དཔེར་ན་ཡན་ཅཱ་ཆིང་འདྲ་བོ་ཞིག་ཡིན་ན་ད་སྐད་གྲགས་ཆེན་པོ་རེད། རེད་རེད་རེད། ཁོ་རང་གིས་ཡིན་ན་ར་ད་ཅིག་རྒྱ་ནག་གི་རྒྱ་ནག་འདི་ཅིག་མཉམ་འབྲེལ་རྒྱལ་ཁབ་འདྲ་བོ་ཅིག་མཉམ་འབྲེལ་གྱི་རྒྱལ་ཁབ་མངའ་སྡེ་མང་པོ་ཅིག་དེ་ཅིག་གི་ནང་ནས་བོད་དེ་རང་བཞིན་གྱི་ཅིག་ཆེས་མཐོ་བའི་རང་སྐྱོང་ཅིག་ཡོང་ན་ཡག་པོ་འདུག་ཟེར་དེ་འདྲའི་ཤུགས་ཆེན་པོ་སོང་སོང་བ་ངོ་མ་ཡིན་ན། ད་ད་ལྟ་ཡིན་ན་ཅིག་ཡན་ཅཱ་ཆིང་འདྲ་བོ་ར་ཅིག་རྒྱ་ནག་གི་ཤེས་ཡོན་ཅན་དེ་ཚོ་གི་ང་ཚོ་ད་བོད་མིའི་སྒྲིག་འཛུགས་རང་ན་རེད། དེའི་གི་རྒྱ་ནག་གཞུང་ལ་ཡིག་ཆ་སྤྲད་ཡ། ཅིག་བོད་མི་འདུས་སྡོད་བྱེད་པའི་ས་གནས་ཡོངས་ལ་འཛིན་སྐྱོང་གཅིག་གི་འོག་ནས་རང་སྐྱོང་གི་དུས་བབ་ཅིག་དགོས་ཟེར་ཡིག་ཆ་ཅིག་སྤྲད་ཡོད་ནི་ལ། རེད་རེད་རེད། དེ་ལ་ཅིག་རྒྱ་ནག་མང་པོ་རྒྱ་མིའི་ཤེས་ཡོན་ཅན་མང་པོ་ཞིག་གིས་རྒྱབ་སྐྱོར་བྱེད་ཀྱི་རེད་ཡོད་རེད་ཡོད་མ་རེད། ད་ཕྱོགས་འགའ་རེ་ཁག་ཅིག་གིས་དེ་ད་རྒྱབ་སྐྱོར་ཡོད་ནོ་གི་རྣམ་པ་དེ་སྟོན་གི་འདུག་ད་ལྷག་པར་དུ་ག་རེ་ད་རྒྱ་ནག་གཅིག་གྱུར་གི་མངའ་ཁོངས་གི་འོག་ནས་བོད་འདི་ཤོར་མི་ཉན་གི་ཟེར་གོ་ནོ། དེ་རེད། ཨ་ནི་ལོ་རྒྱུས་ཀྱི་འདྲ་སྒང་གི་གནད་དོན་ཅིག་རེད་ཟེར་འདྲ་ད་དང་རིག་ག་ཧ་འཛིན་མཁན་གི་རིགས་འདི་གི་འདྲ་འདི་ལ་རྒྱབ་སྐྱོར་བྱ་གི་མི་འདུག་ཨ་ནི་འདི་ད་ཁག་ཅིག་དེ་ངས་གོང་ནས་ཤེས་ཟིན་པ་རེད། ཨ་རེད་འདྲ་ད་རང་རང་གི་ཁེ་བཟང་འདྲ་སྒྲུབ་བྱེད་ཅན་འདི་མོ་གི་ཐོག་ར་གོ་གོ་ནི་མྱི་ཁག་ཅིག་རེད། ཨ་རེད་འདྲ་ད་འདི་འདི་མོ་འདྲ་རྣམ་པ་མ་འདྲ་བ་གསུམ་ཟིག་གི་རེད་ཡ། ད་མདོར་ད་དཔེར་ན་ཁྱེད་རང་རང་གི་ཁེ་བཟང་གི་བཤད་ཚུལ་ན་ག་རེ་གསུང་དགོས་རེད། ད་དཔེ་འཇོག་ཁྱེད་ན་མྱི་ཁག་ཅིག་གིས་གང་བཤད་གོ་རེད། རྒྱ་ནག་ལ་དམངས་གཙོ་དགོས་གི་འདུག་ཟེར། ཁྱེད་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་ནས་འདྲ་བསྡད་ན་འགྲིག་གི་འདུག་ཟེར། དེ་ཁོ་གི་ངས་འདྲ་ད་དཔེ་འཇོག་རྒྱུ་ན་ད་མྱིང་གི་བཟུང་དང་ཆོག་གི་ཧུ་ཕིན་ལྟ་བུ་རེད། ཧུ་ཕིན་ན་ངས་རྩོད་པ་རྒྱག་མྱོང་བ། ཁྱེད་ཁོང་ཚོ་དམངས་གཙོ་དགོས་ཟེར་དམངས་གཙོ་འོག་ནས་རྩོད་གི་རེད། ཁྱེད་ང་ཚོ་སོང་ངས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འོག་ནས་སྡོད་ཟེར་གོ་ནོ་དེ་འདྲ་མདོར་བསྡུས་བྱས་ན་ཁྱེད་འདྲ་དམངས་གཙོ་རྩོད་གི་ཡོད་རེད་ལ་མ་རེད་ད། ཁྱེད་འདི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་ཁྱེད་ངོས་ལེན་ཡེད་གི་ཡོད་རེད་ལ་ཡོད་མ་རེད། ང་ཨང་དང་པོ་ཁྱེད་ང་དུ་འདི་ཤོད། ཨ་ནི་འདི་ང་ཆོ་འདི་དགོས་ག་མི་དགོས་འདི་དུ་ཨ་ནི་གི་གོམ་པ་གཉིས་པ་གི་ཐོག་གི་འདི་བཤད་ཧོ་ཆེ་དེ་རྩོད་པ་འདི་རྒྱག་མྱོང་བ་དེ་དང་ན་ ངས་འདི་ཁ་རེ་འདྲ་ད་ཁིར་ཆོ་གི་རོགས་དངུལ་བཙལ་གི་ལས་ན་འདྲ་ད་འདྲ་མི་འདྲ་ཟིག་གི་ཐོག་ངས་འདྲ་བེད་སྤྱོད་གཏོང་གི་ཡོད་ཀྱི་རེད་བསམ་གི་འདུག་རེད། ད་ལྟ་གི་ཁྱེད་རང་བཤད་གོ་ནོ་ཧུའུ་ཕིན་ཟེར་གོ་ནོ་དེ་ཡིན་ན། ད་པེ་ཅིན་ཀྲི་ཁྲོན་ཟེར་པེ་ཅིན་གི་ཞིག་ག་ཟེར་དུས་དེབ་སྐད་གྲགས་ཅན་ཅིག་བར་རྒྱུན་རིང་པོ་ལ་དེ་གི་རྩོམ་སྒྲིག་པ་རེད། ཅིག་རྒྱ་ནག་གི་ཤེས་ཡོན་ཅན་གི་ནང་ལ་ཤུགས་རྐྱེན་ཡོད་ནི་མི་ཅིག་རེད་བ། རེད་རེད་རེད། ད་ཁྱེད་རང་གི་དེ་འདྲའི་རྩོད་པ་རྒྱབ་དུས་ཀ་ཁོ་རང་གི་ལན་ཆི་ཟིག་རྒྱག་གི་འདུག་ཨ། ད་ཁོ་རང་གི་ལན་ཡང་ལྷག་པ་ད་འདི་ག་མདོར་བསྡུས་ཡོང་ན་ད་ཁྱེད་ཆོ་གི་འདྲ་གཞུང་འབྲེལ་གི་ཡིག་ཆ་སྤྲད་བཏང་ནོ་ར་ད་དེ་རེད་ཟེར་བཏང་ནོ་མ་གཏོགས་འདྲ་ད་དེ་ཅང་འདྲ་དམིགས་བསལ་གི་ཁོ་འདྲ་གི་ལན་རྒྱག་ཡ་མི་འདུག་དེ། རེད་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 རེད། ད་རྒྱ་ནག་ནང་ལོགས་ཀྱི་ཤེས་ཡོན་ཅན་ད་ང་ཚོ་ཡོངས་གྲགས་ཀྱི་ཤེས་ནོ་ཝང་ལི་ཧྲུན་རེད། ཝང་ལི་ཧྲུན་གི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གི་བྱ་གཏོར་བོད་ཀྱི་ལས་དབང་ཟེར་ཡ་ཞིག་དང་། ཨ་ནི་ཏཱ་ལའི་བླ་མ་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་པའི་ལྡེ་མིག་ཡིན་ཟེར་དེ་འདྲའི་རྩོམ་ཡིག་ཅིག་བྲིས་ནས་ད་ཅིག་བོད་ཀྱི་སྐོར་ལ་ཅིག་དོ་སྣང་བྱེད་མཁན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡོད་རེད། ཝང་ལི་ཧྲུན་མ་གཏོགས་ཡང་རྒྱ་ནག་ནང་ལོགས་ཀྱི་ཤེས་ཡོན་ཅན་དེ་འདྲའི་ཅིག་བོད་ཀྱི་སྐོར་ལ་དགོངས་ཚུལ་ག་རེ་ཡོད་རེད་ད། ད་མང་པོ་རེད། ད་ལྟ་ཡིན་གྱི་ན་ད་ངས་རང་ངོ་ཤེས་ནི་སྔོན་མ་ད་ཁྲིམས་རྩོད་པ་ཟེར་བ་ལྟ་བུ། ཨ་ནི་འདི་སྙན་ངག་པ་ཟེར་བ་ལྟ་བུ། རི་མོ་བ་ཟེར་བ་ལྟ་བུ། ད་དེ་མོ་བོད་ཀྱི་ཡིན་གྱི་ན་ད་མ་ད་ལོ་རྒྱུས་རང་བཞིན་གྱི་གནད་དོན་ཅིག་ཡིན་རྒྱུ་རེད། འདི་ལོ་རྒྱུས་རང་བཞིན་གྱི་གནད་དོན་འདི་ཟེར་བ་ཡིན་ན་ཨ་ནི་འདི་ཁོང་ཚོ་རང་བཞིན་གྱི་རྒྱ་ནག་དམངས་གཙོ་ལ་རེ་བ་ལ་འདི་གི་མཐུན་རྐྱེན་ཡིན་རྒྱུ་རྒྱབ་ཐུབ་ཀྱི་འདུག་ཨ་ནི་འདི་ད་མོ་གི་འདི་ལྟ་སྟངས་ཅི་ནི་འདི་ཁག་ཅིག་རེད། ཨ་ནི་ཡང་ཝང་ལི་ཧྲུན་ནང་བཞིན་གྱི་ཡང་ཅིག་རྒྱ་ནག་གི་འོག་ནས་འདི་ཤོར་མི་ཉན་གི་ཟེར། འགྲོ་བ་མིའི་ཐོབ་ཐང་ཡང་འདི་སྤྲད་དགོས་གི་ཟེར། ད་མོ་ར་ཁག་ཅིག་ཡོད་ས་རེད། རེད། འདི་ད་དེ་མིན་ནི་འདི་ད་སྤྱི་ཁོག་གི་ཧ་ནང་ག་ཆབ་སྲིད་ཀྱི་ཁོར་ཡུག་འདི་ད་ཧ་ཅང་གི་འདི་གུ་དོག་མོ་འདྲ་རེད། ཨ་ནི་འདི་ད་ཅིག་སྨྲ་བརྗོད་རང་དབང་འདྲ་དྲ་རྒྱ་ར་འདི་མང་ཆེ་ཤོས་ཟིག་སྡོམ་ཁ་བ་རེད། ད་འུ་ཆོས་རིག་གོ་ནོ་འདི་འདི་རེད་གི་དངུལ་སྤྲད་བཏང་ངས་གླས་བསྡད་བཏང་ངས་འདི་མཆན་རྒྱག་གི་བཞག་གི་གཞུང་འབྲེལ་གི་ཅིག་ཡོད་ག་ད་མངོན་གསལ་དོད་པོ་གཞུང་འབྲེལ་མ་ཡིན་པ་ཅིག་ཡིན་ན་ར་ད་མཆན་རྒྱག་རྒྱུ་ར་འགན་ཁུར་དེ་གཞུང་གི་འགན་ཅིག་ད་འདི་མང་ཆེ་ཤོས་ཟིག་གི་ཐོག་ཡོང་ངས་ངས་མཆན་རྒྱག་གི་བ་རེད། ད་ཁྱེད་བཤད་ན་དེང་སང་ཅིག་བརྡ་འཕྲིན་གི་ནང་ན་རྒྱ་ནག་གཞུང་གི་ཅིག་མཆན་རྒྱག་ཡ་དང་ད་སྤྱི་ཚོགས་དཀྲུག་ཡ་ཟེར་ན་རེད། དེ་འདྲའི་གི་ལས་ཀ་ཅིག་ཡོད་གི་ཟེར་གོ་ནི་རེད། རེད་རེད་རེད། ཡོད་གི། ད་འདི་ཡོངས་གྲགས་རེད། ད་འདི་ལ་ཡོད་གི་རྒྱ་ནག་གི་五毛 五毛 ཟེར་གི་བ་རེད། 五毛 ཟེར་བཏང་ན་ཟུར་ལྔ་ཟེར་གི་བ་རེད། ཟུར་ལྔ་ད་ཁྱེད་དེ་མཆན་གཅིག་བརྒྱབ་ན་མཆན་གཅིག་དེ་ཟུར་ལྔ་རག་གི་བ་རེད། རེད་རེད་རེད། ཨ་ལེ་ད་ཟུར་ལྔ་རག་གི་བ། ད་དེ་ཁོ་གི་ཟུར་ལྔ་ཟུར་ལྔ་ཅི་ཟེར་གི་བ་རེད་ད། རེད་རེད་རེད། རེད། ད་རྩ་བའི་ཆ་ནས་རྒྱ་ནག་གཞུང་གི་ཞི་ཅིན་ཕིང་གི་ད་བོད་ནང་ང་ཅིག་གནས་སྟངས་ཡག་རུ་ཅིག་བཏང་ཡོད་པ་མེད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཞི་ཅིན་ཕིང་ངི་འོག་ནས་ན་བོད་དེ་ད་ལྟ་ཡིན་ན་དམ་དྲག་དང་རང་དབང་མེད་ཡ་ཅིག་ཤུགས་ཆེ་རུ་འགྲོ་གི་ཟེར་བཤད་ཀྱི་འདུག་བ། རེད་རེད་རེད། དེ་འདྲའི་གི་ལ་ཅིག་རྒྱ་ནག་གི་ཤེས་ཡོན་ཅན་དེ་ཚོ་གི་རྒྱ་ནག་གཞུང་གི་བོད་ལ་འཛིན་པའི་སྲིད་ཇུས་དེའི་སྐོར་ལ་ག་རེ་བསམ་གི་འདུག་ད་ཕྱི་ལོགས་རེད། ད་ཕྱི་ལོགས་གི་ཡིན་ན་འུ་ཆོ་འདྲ་ད་བོད་གི་གནད་དོན་དེ་ལོ་རྒྱུས་རང་བཞིན་གི་གནད་དོན་ཅིག་ག་ལྟ་མཁན་གི་མྱི་ཁག་འདི་གི་འདྲ་ཞི་ཅིན་ཕིང་གི་གཞུང་གི་བོད་ཐོག་ལ་འཛིན་པའི་སྲིད་ཇུས་ལ་དགག་པ་རྒྱག་གི་ཡོད་པ་རེད། སྔོན་ན་ཡིན་ན་ད་ལྟ་རེད། ཞི་ཅིན་ཕིང་གི་འོག་ག་ཅིག་གཞུང་གི་འོག་ནས་བོད་དོན་ལ་ད་ཅིག་འོག་ག་ཅིག་ང་ཚོ་ལམ་ཁ་འདྲ་ཅིག་ག་རག་གི་མ་རེད། འདི་ཆོ་གི་ལས་ཀ་འདི་མང་ཆེ་ཤོས་ཟིག་མགོ་སྐོར་མགོ་གཡོག་གི་ལམ་དུ་མང་ཆེ་ཤོས་ཟིག་ག་ཡེ་གི་ཡོད་པ་རེད། ད་འདི་ཤུགས་ཆེན་པོ་བཤད་གི་བ་རེད། དེ་ནས་ཡང་རྒྱ་ནག་གཅིག་གི་ཡིན་ན་ད་འོ་ཀ་དེ་འདིའི་འོག་ནས་བོད་འདི་ཤོར་གི་འཇོག་ན་མི་བསམ་ནོ་གི་ཁག་དེ་གི་འདྲ་འོ་ད་ཅིག་མུ་མཐུད་དུ་སྐད་ཆ་ད་མི་ཡོང་རུང་བ་ར་བཤད་ན་འགྲིག་ནི་རེད། རེད། ཡག་ནི་རེད། མ་བཤད་ནོ་ན་བཤད་ན་ཡག་ནི་རེད། རེད་རེད། ཨ་ནི་ཡིན་ན་ད་མོ་འོ་ཀ་བཤད་གི་ཡོད་རེད། རེད། ཡང་མྱི་ཁག་ཅིག་གི་ཡིན་ན་ད་ཅིག་འོ་ཀ་རེད། ནང་ཆོས་ལ་དད་པ་ཡིན་མཁན་ཡང་ཞེ་བོ་ཅིག་ཡོང་གི་ཡོད་མདོག་མདོག་ཟིག་བཤད་གི་ཡོད་རེད། རེད། ད་མོ་གི་འདྲ་ད་ཅིག་མྱི་ད་མ་འདྲ་བ་འོ་ཀ་རེད། ཁག་ད་གསུམ་ཟིག་རེད་ད་ལྟ། རེད། ད་ང་ཚོ་བོད་ཀྱི་གནད་དོན་འདི་ཐག་བཅད་ཡ་དེ་མཐའ་མ་རྒྱ་ནག་དང་མཉམ་དུ་སྐད་ཆ་བཤད་ལས་ཐག་ཅིག་གཅོད་དགོས་རེད། དེ་མ་གཏོགས་འགྲོ་ས་གི་ཡོད་ནི་མ་རེད། རེད་རེད། དེ་འདྲའི་སྒང་ལ་ད་རྒྱ་ནག་གཞུང་གི་ངོས་ནས་ཅིག་ད་ལྟ་ཡིན་ན་ཅིག་བོད་དོན་ཐག་གཅོད་བྱེད་ཡ་གི་འདོད་པ་མེད་ཡ་དང་དེ་འདྲ་ཞིག་གི་རྣམ་འགྱུར་ཞིག་ཡོང་གོ་ནི། དེ་འདྲའི་སྒང་ལ་ང་ཚོ་ཕྱི་ལོགས་ན་ཡོད་མཁན་འདི་ཚོ་ཚང་མང་པོ་ཅིག་གི་ད་རྒྱ་ནག་གཞུང་ལ་ཅིག་རེ་བ་བྱེད་ས་མེད་ན་རྒྱ་ནག་མི་མང་ང་ཅིག་བོད་དོན་ལ་བསམ་བློ་གཏོང་སྟངས་དེ་འགྱུར་བ་ཞིག་གཏོང་དགོས་ཟེར། ད་ཅིག་རྒྱ་ནག་མི་མང་ང་འབྲེལ་བ་བྱས་ཏེ་ཤུགས་ཆེ་རུ་ཅིག་བཏང་ཡོད་རེད་བ། རེད་རེད། དེ་ཚོ་ཅིག་ག་རེ་དགོངས་ཀྱི་འདུག་ཅིག་མི་མང་ང་འབྲེལ་བ་བྱེད་དགོས་ཡ་དེ་ཚོ། རེད། ད་མ་གཞི་མི་མང་ལ་འབྲེལ་བ་བྱ་ཡ་ད་ཧ་ཅང་ཡག་པོ་ཞིག་ལམ་ཁ་ཅིག་བ་རེད། ད་ཡིན་ན་ར་ད་ ད་སྐབས་ཀྱི་གནས་སྟངས་ཀྱི་འོག་ནས་འཇབ་དེ་ཡོང་ན་རྒྱ་ནག་མི་མང་ང་སྨྲ་བརྗོད་རང་དབང་ཡོད་ནི་མ་རེད། མ་རེད། འུ་ཆོ་གཏམ་ཆེན་གྱི་རང་དབང་ཡོད་ནི་མ་རེད། མ་རེད། འུ་ཆོ་ཆོ་ཉན་ད་མང་ང་ཟིག་ཡོད་ནི་མ་རེད། འདིའི་འོག་ནས་མི་མང་གི་ད་རྒྱ་ནག་ནང་ཁུལ་གྱི་མི་མང་ལ་འབྲེལ་བ་བྱ་ད་ཧ་ཅང་གི་ཁག་པོ་ཅིག་རེད། རེད། འུ་ཆོ་ཡིན་ན་ད་ང་ཚོ་གི་བོད་གི་རང་གི་འདྲ་འུ་ཆོ་བོད་དོན་གྱི་འགྲེལ་བརྗོད་ཀྱི་དེ་མོ་དེ་ཧ་ར་ཧ་ར་ད་དག་རང་ཧ་ར་མཁོ་སྤྲོད་ལས་རྒྱུ་དེ་ཧ་ཅང་གི་དཀའ་མོ་ཉག་ཅིག་རེད། རེད། ཨ་ནི་ད་ཕྱི་ལོགས་ན་བ་ནོ་གི་ན་གི་ན་ངས་འབྲེལ་བ་བྱ་ས་ཟིག་ཡོད་གི་ཡིན་ན་ར་འདི་ཆོ་གི་བོད་གི་རྒྱ་ནག་ནང་ལོགས་ལ་ཤུགས་རྐྱེན་ག་འདྲ་ཅིག་ཐེབས་གི་འདུག་འོན་ཀྱང་ད་དེ་དྲི་ཚིག་འདྲ་གཞན་ཅིག་རེད། ཨ་ནི་ཐ་ན་ཁུར་ཆོ་ནང་ལོགས་ན་ར་ད་བཞིན་ཐོར་ང་ལྡང་ན་རེ་ག་རེ་མྱི་གཉིས་རེ་གི་ཚོགས་པ་རེད། མྱི་གསུམ་རེ་གི་ཚོགས་པ་རེད། ལྔ་རེ་གི་ཚོགས་པ་རེད། ད་དེ་གི་གི་འདྲ་ངས་ཁྱོ་ཁས་ལེན་ནི་མ་རེད། ཁྱོས་ཁོ་ཁས་ལེན་ནི་མ་རེད། ད་དེ་གི་གི་བསྡད་པ་རེད། འདི་མོ་ཟིག་གི་ནང་ནས་ཆེས་མང་ཚོགས་ལ་རེ་བ་རྒྱག་ཡི་ད་ལས་ཧ་ར་བོད་དོན་དེ་ཁྱབ་བསྒྲགས་ཡེ་ཟིག་བཏང་ན། དེ་ངས་འདི་དེ་ཟེར་ཁག་པོ་ཅིག་རེད་ཟེར། ཡིན་ན་ར་འདི་རྩ་བའི་འདྲ་ག་རེ་ཧ་གི་ལས་སྟངས་གི་ཁ་ཕྱོགས་དེ་ཧ་ཅང་གི་ཨེ་ཤང་འཚམ་པ་ཅིག་འདྲ་རེད་ཟེར་གོ་ཡོད། རེད། ཡང་ད་གཞན་པ་ཅིག་གི་ཅིག་ང་ཚོ་བོད་པ་ཙམ་མ་རེད། ད་རྒྱ་ནག་གི་ཡོང་ན་ཅིག་རང་དབང་མེད་ནོ། ད་ཤར་ཏུར་ཀི་སི་ཐན་དང་སོག་པོ། དེ་འདྲའི་མང་པོ་ཡོད་རེད། དེ་དང་མཉམ་དུ་ད་ཧོང་ཀོང་རེད། ཐའེ་ཝན་རེད། དེ་འདྲའི་ལ་མཉམ་འབྲེལ་གྱི་སྒང་ནས་ཅིག་ལས་ཀ་བྱེད་དགོས་ཟེར་ནས་ད་ཅིག་ཚོགས་པ་མཉམ་འབྲེལ་གྱི་ལས་འགུལ་དེ་འདྲའི་འདྲ་མི་འདྲ་སྤེལ་གྱི་འདུག་བ། ག་ས་ག་བ། རེད་རེད་རེད་རེད། དེ་ཚོ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་ཟེར་གི་འདུག་ད་འདི་ད་ངས་ཧ་ཅང་གི་ཉིན་ད་གནད་འགག་ཅིག་རེད་བསམ་གི་བ་རེད། ད་ལྷག་པར་དུ་ཐའེ་ཝན། ཤར་ཏུར་ཀི་སི་ཐན། ཨ་ནི་ཞང་ཀང་། འུ་ཆོ་འདི་འུ་ཆོས་མཉམ་འབྲེལ་གྱི་ལས་འགུལ་ཟིག་སྤེལ་ཐུབ་ན་དཔེ་འཇོག་རྒྱུ་ན། ད་ལྟ་ཐའེ་ཝན་ན་ཨ་རིའི་གཞུང་གི་སྲིད་ཇུས་འདི་འགྱུར་བ་ཆེན་པོ་ཟིག་བྱུང་བ་རེད། ད་ལྷག་པར་དུ་ཨ་རི་གི་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་འགྱུར་བ་ཆེན་པོ་ཟིག་བྱུང་དང་བྱུང་བཞིན་པ་ཡིན་སྒང་རེད། ལྷག་པར་དུ་དེ་ཉིན་ད་ཐའེ་ཝན་ལ་གོ་སྐབས་མང་བོ་ཅིག་རག་པ་རེད། རེད་ཉིན་ད་ཉུང་མཐའ་ད་ཁ་སང་ཁེ་ཉིན་གི་ར་ཆོ་སྲིད་འཛིན་འོས་འདེམས་ཐོན་བཏང་ནོ་གི་སྲིད་འཛིན་གཞོན་པ་དེ་འདིའི་ཕོ་བྲང་དཀར་པོ་གི་ནང་ཆེད་དུ་འཛུལ་ཐུབ་པ་རེད། འདི་གཅིག་གི་79གི་རྗེས་གི་ཉིན་རྒྱལ་ཁ་ཆེ་ཟིག་རེད། དེ་ག་ནང་བཞིན་ཤར་ཏུར་ཀི་སི་ཐན་གི་ཕྱོགས་གཏོགས་གི་ཡང་འདི་ཡང་འུ་ཆོ་ཉིན་ལས་འགུལ་འདི་ཡང་ཞིག་གི་ཐུབ་པ་རེད། ཧོང་ཀོང་དེ་ག་ནང་བཞིན་རེད། འུ་ཆོ་འདི་མཉམ་འབྲེལ་གི་ཐུབ་ན་འུ་ཆོ་རང་གིས་མི་བ་ནོ་དང་འདི་མཉམ་རུབ་གི་ཐོག་ནས་འུ་ཆོ་ཕྱོགས་ག་བྲིས་བཏང་ན། ཨ་ནི་འདི་ད་གལ་སྲིད་མ་འོངས་པ་ན་རྒྱ་ནག་ཨ་རི་གི་གཞུང་གི་སྲིད་ཇུས་གི་འགྱུར་ལྡོག་གི་ཁྲོད་ནས་འུ་ཆོ་ར་གོ་ས་ཅིག་ཟིན་ན་ཟེར། དེ་ཟིན་ན་ཡིན་ན་མ་འོངས་པ་རྒྱ་ནག་འགྱུར་ལྡོག་འདི་ན་བྱུང་ན་འུ་ཆོ་དེ་རིགས་ད་ཚོ་འོན་ཀྱང་རང་གི་གོ་སྐབས་ཨེ་ཤང་འཚམ་པ་ཟིག་འདི་ད་སེམས་ཅན་ན་རག་ནི་ཟིག་ན་འུ་ཆོ་རག་གི་རེད། རེད། སེམས་ཅན་ན་འུ་ཀ་རེད། དེ་ཁོ་གི་ཡིན་ན་ད་གཞན་གི་རྗེས་མ་ལུས་པ། ཨ་ནི་ཡིན་ན་ད་ཨ་རིན་གྲོང་བ་རེད། ཨང་དང་པོ་ཡིན་ན་ང་འདི་དགོས་ཟེར་དེ་ལས་ཧ་ར་བྱེད་དགོས་ནོ་མ་གཏོགས་ཡིན་ན་འདི་གི་ཁྱོ་འོ་འདི་དགོས་གི་ཟེར་ག་ཡོང་ན་རྒྱ་ནག་གི་འོ་ཁྱེད་ངི་ཆོ་ནང་སྲིད་ལ་ལོག་པ་བཀའ་ཉན་ཆང་སོང་ཨ་ཟེར། འོ་ཁྱོ་གི་ཅང་བཤད་གི་མི་འདུག་ཨ་ཟེར་ཚེ་ག་དེ་ཁོ་གི་འུ་ཆོ་གི་ན་ད་ཨ་རི་ལ་མེ་མདའ་ཡོད་ནི་རེད། མདེའུ་ཡོད་ནི་མ་རེད། འུ་ཆོ་མདེའུ་ལག་འཇོག་དགོས་ནི་རེད། དེ་བཞག་ན་ད་ད་གཟོད་འུ་ཆོ་ལ་གོ་སྐབས་མང་ང་ཟིག་རག་གི་རེད་བསམ་གི་འདུག་དཔེར་ན་ད་ཨ་རི་འདྲ་བོ་ཡིན་ན་རེད། ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་བོད་དོན་ཡིན་ན་རེད། ཐའེ་ཝན་གྱི་སྐོར་ཡིན་ན་རེད། ད་ཉེ་ཆར་ན་ཧོང་ཀོང་གི་སྐོར་ལ་གནས་ཚུལ་མང་པོ་ཅིག་བྱུང་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ག་སྐྱོན་བརྗོད་མང་ང་ཡ་རེད། རེད་རེད། དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ག་སྐྱོན་བརྗོད་དང་རྒྱ་ནག་ག་གནོན་ཤུགས་སྤྲད་ཡ་དེ་གི་ཅིག་རྒྱ་ནག་ག་འགྱུར་བ་འགྲོ་ཡ་ཅིག་ཕན་གི་རེད་པས། ཅིག་ད་ཕན་ཟེར་ན་རྒྱ་ནག་ག་ཅིག་དེ་ཅིག་ཕོག་གི་ཡོད་རེད་ཡོད་མ་རེད། ཨ་རེད། ད་འདི་ཧ་ཅང་ཨ་རེད། ད་འདི་ཕྱོགས་གཉིས་ནས་ནི་ལྟ་དགོས་གི་རེད། གཅིག་དེ་ཧ་གི་ཨ་རི་གི་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་དམ་རུ་དམ་རུ་སོང་། ད་ཚོང་དམག་བརྒྱབ། ད་འདི་གི་ཡོང་ན་རྒྱ་ནག་ལ་དཀའ་ངལ་ངལ་འདི་ཅིག་རང་བཞིན་གི་འཕྲད་ཡོང་གི་རེད། སྐབས་དེ་རེད་ད་ཚོ་རྒྱལ་སྤྱི་གི་སྒང་གི་འོན་ཀྱང་ད་ཁོ་མཐུན་ཕྱོགས་གི་རོགས་པ་མང་དུ་དགོས་གི་ཡོད་རེད། དེ་ད་ཚོ་མང་ང་ཟིག་གི་ཡོངས་རྫོགས་གི་ཁོ་ཉིན་ན་ཁྱོད་འགྲིག་གི་མེད་གི་ཟིག་ཡིན་རྒྱ་ཟིག་བཀའ་བཀྱོན་གནང་ངེས་ཟིག་ན་རེད། ད་གང་ལྟར་ཀྱང་ཁ་རྡུང་གཏོང་ངེས་ཟིག་ན་རེད། འདི་ཡོང་ན་ཁོ་རང་བཞིན་ཁེར་ཆད་ལ་གཏོང་གི་ཡོད་རེད། དེ་ཡི་སྟེང་ན་ཁོས་དེ་ཁག་མང་ང་ཟིག་མི་ཉན་རང་ཉན་འདྲ་བོ། ད་མི་འདོད་བཞིན་ན་རེད། ད་ཅིག་འདོད་པ་གི་རྣམ་འགྱུར་འདྲ་བོ་ར་ད་ཉུང་མཐའ་གཏོང་གོ་བ་དེ་མོ་གི་ད་གནས་ཚུལ་མང་ང་ཟིག་ཡོང་གི་ཧ་གི་ད་བ་རེད། རེད། ད་བོད་ཀྱི་གནད་དོན་ཐག་གཅོད་ཡ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་བོད་ལ་ཅིག་བོད་མི་ཚང་མ་གཅིག་སྒྲིལ་ཡོང་བ་འཛིན་སྐྱོང་ཅིག་གི་རང་སྐྱོང་ཅིག་དགོས་ཟེར་ད་རྒྱ་ནག་ད་ག་རང་སྤྲད་ཡོད་པ་རེད། ད་དེ་རག་ཡ་ལ་རྒྱ་ནག་གི་ཤེས་ཡོན་ཅན་དེ་ཚོ་གི་རོགས་པ་ག་རེ་བྱེད་ཐུབ་ཀྱི་རེད། དེ་རེད། ད་མ་གཞི་ནས་བཤད་ཡོང་གི་ན་ག་རེ་ཨ་ཆེ་ད་བོད་དོན་འདི་ཧ་ར་ང་ཚོ་ལ་རོགས་སྐྱོར་དགོས་གི་ཟེར་ད་ལས་ཡིན་ན་ད་རྒྱ་ནག་གི་ཤེས་ཡོན་པ་ཡིན་ན་འདྲ། འཛམ་གླིང་མི་མང་ཡིན་ན་འདྲ། འདི་ངོ་སྤྲོད་ལས་ཀྱི་ཡེ་ཀྱི་ད་ཚོ་འུ་ཆོས་ངེས་པར་དུ་འགྲེལ་བཤད་གསར་བ་དེ་དགོས་གི། ད་དེ་རོགས་པ་རྒྱག་དགོས་དོན། ད་དཔེ་འཇོག་ཡིན་ན་འུ་ཆོས་ཤེས་རིག་རིག་བྱེད་གོ་རིགས་ད་རིགས་ད་ཚོ་ཡིན་ན་འུ་ཆོ་ཡིན་ན། འུ་ཆོ་ན་བོད་ན་འུ་ཆོ་ན་མ་ཡུམ་གཙང་བོ་མང་གི། ཨེ་ཤ་ཡ་གི་མ་ཡུམ་གཙང་བོ་མང་ཟིག་གི། མ་ཡུམ་གཙང་བོ་ཟེར་དོན་ཡིན་ན་ཤེས་རིག་གི་འབྱུང་ཁུངས་རེད། དེ་ཡིན་དང་ན་འུ་ཆོ་ཨེ་ཤ་ཡ་གི་ཤེས་རིག་གི་འབྱུང་ཁུངས་ཅིག་ཡིན་སྲིད་པ་དང་ཡིན་ཆོག་པ་དེ་གསལ་བོ་རེད། དེ་འུ་ཆོ་རང་ངོས་ནས་འདི་ཞིབ་འཇུག་ཡེད་ཨེ་ཐུབ་གི། མི་ཐུབ་ན་དེ་མཉམ་རུབ་གི་ཡེད་ཨེ་ཐུབ་གི། འདི་སོང་ཡིན་འདི་མིའི་རིགས་ངོ་སྤྲོད་རྒྱུ་ཡིན། འདི་ག་ད་གནད་འགག་གི་གཅིག་གི་རེད། དེ་ཐོག་གཉིས་པ་འུ་ཆོ་གི་སྐད་ཡིག་རེད། འདི་ཡི་སྟེང་ན་འདི་དུས་རབས་20གི་ཡར་སྔོན་ན་འདིའི་ནང་ན་ཆོས་ལུགས་ཆེན་པོ་བཞི་བྱུང་བ་རེད། དཔེ་འཇོག་རྒྱུ་ན་བོན་ཆོས། ནང་ཆོས། ཡེ་ཤུ། ཁ་ཆེ། ད་ཆོ་ག་ཕྱག་ལེན་དང་བཅས་པ། དེ་ཁོ་གི་འདི་སྐད་ཡིག་འདི་འཛམ་གླིང་གི་ནང་གི་ཆོས་ལུགས་ཆེན་པོ་བཞི་ལྔ་ཟིག་བྱུང་ནོ་གི་སྐད་ཡིག་གི་ནང་གི་ངས་ཉུང་ཤས་ཤིག་རེད་བསམ་གི། དེ་ཁོ་གི་འདི་ན་འདི་ལ་ཁིར་གེ་ངས་དུས་རབས་20གི་ཡར་སྔོན་ན་ད་ཉུང་ཉུང་རེད། རེད། སྐད་ཡིག་འདི་ལ་གནའ་རྫས་གི་རིན་ཐང་ཟེར་ན་མ་རེད། ཁིར་གེ་བློ་ཁོག་ཟེར་ན་མ་རེད། བློ་སྤོབས་ཟེར་ན་མ་རེད། མིག་དཔེ་གི་འུ་ཀ་ཅིག་འདིའི་རིན་ཐང་ཡོད་གི། འུ་ཆོ་གསུམ་པ་དེ་དེ་ཡིན་ན་ད་དཔེ་འཇོག་ཡིན་ན་ནང་ཆོས་ར་ཚན་རིག་པ་གི་ཡིན་ན་བགྲོ་གླེང་གླེང་ལྟ་བུ། འུ་ཆོ་གི་ཡིན་ན་ད་ཅིག་འུ་ཆོ་སྲོལ་རྒྱུན་རིན་པོ་ཆེ་གི་འདི་བ་རིག་པ་གི་ཡིན་སྐོར་ལྟ་བུ། འུ་ཆོ་ཡིན་ན་བླ་མ་དང་འུ་ཆོ་དགེ་བཤེས་མང་ང་ཟིག་གི་ཡིན་ན་ཀློང་སྒོམ་གི་ཀློང་སྒོམ་སྟངས་ར་ནི་འཛམ་གླིང་ང་བསྒྲགས་གོ་ནོ་འདི་གི་གི་ཡིན་གང་མཚོན་གི་ཡོད་རེད། འུ་ཆོ་མ་འོངས་པ་གི་འཛམ་གླིང་གི་ཤེས་རིག་རིགས་འདི་ད་གཞུང་སྟེང་གི་ནང་ཡང་འུ་ཆོ་མཉམ་ཞུགས་འདི་ཡེད་ཐུབ་གི། འདི་ཆ་ཚང་གི་འུ་ཆོ་ངོ་སྤྲོད་ཡེད་ཐུབ་ཧམ་ན། འདི་ལ་རང་བཞིན་གི་རྒྱབ་སྐྱོར་ད་མྱི་མང་ང་ཟིག་གི་ཡོང་གི་རེད་བསམ་གི། འདི་ཕྱོགས་གཅིག་རེད། ད་ཕྱོགས་གཉིས་པ་དེ་འུ་ཆོ་ཁོར་ཡུག་གི་སྐོར་བཤད་གི་ཡོད་རེད་ད་ར། ད་ཤུགས་ཆེ་ཤོས་ཟིག་གང་བཤད་དགོས་རེད་ཟེར་ན། བོད་འདི་ཨེ་ཤ་ཡ་གི་གཙང་བོ་གི་འབྱུང་ཁུངས་རེད། དེ་ལ་བརྟེན་པའི་མྱི་དུང་ཕྱུར་མང་ང་ཟིག་གི་ཆུ་འདི་ལ་བརྟེན་ནས་ད་ལས་ཀ་ཡེད་གི་ཡོད་རེད། རེད། ད་ན་ནིང་རྒྱ་གཞི་ནང་ང་དཔྱད་བརྗོད་པ་མང་ང་ཟིག་གི་མ་འོངས་པ་ན་ཆུ་གི་དམག་འཁྲུག་བྱུང་གི་རེད། ཆུ་གི་དམག་འཁྲུག་འདི་ན་བྱུང་བཏང་ན་ད་ག་ནང་བཞིན་དེ་མ་འོངས་པ་ན་དེ་ལ་བརྟེན་པའི་སྐྱབས་བཅོལ་བ་ད་དུང་ཕྱུར་ཡང་ན་བྱེ་བ་མང་བོ། ད་ན་ནིང་གཞེས་ནིང་འདི་འུ་ཆོ་ཡོ་རོབ་ར་འདི་ནང་ང་སྐྱབས་བཅོལ་བ་དཀའ་ངལ་ཙ་ཟིག་འཕྲད་ལོ་ལ་རེད། དེ་ཁོ་གི་གལ་སྲིད་མ་འོངས་པ་ན་འདི་མོ་གི་དཀའ་ངལ་བོད་ནང་ང་བྱུང་བཏང་ན་འདི་གི་འཛམ་གླིང་གི་དཀའ་ངལ་ད་ཆེ་ཤོས་ཟིག་ཆགས་གི་ཡོད་རེད། འདི་འུ་ཆོ་ངོས་ནས་ཡིན་ན་ད་ངོ་སྤྲོད་གསལ་བོ་ཟིག་ཡེད་ཐུབ་གི་རེད། ད་དེ་ནས་ཡིན་ན་ད་གསུམ་པ་རེད། གསུམ་པ་དེ་འུ་ཆོས་ཨང་དང་པོ་གང་ཡིན་གོ་གི་ཟེར་བཏང་ན་བོད་ཀྱི་གནད་དོན་གྱི་བྱུང་རྐྱེན་དེ་ང་ཚོས་ཡང་བསྐྱར་ཞིབ་འཇུག་གི་གོ་གི། རྒྱུ་མཚན་ཆི་ཟེར་བཏང་ན་ཨང་དང་པོ་བོད་འདི་རྒྱ་ནག་དམར་ཤོག་གཞུང་གི་འཛིན་གོ་རེད། ད་ཚོ་དམག་རྒྱབ་རེད། ད་ཚོ་དེའི་རྒྱག་དོན་གྱི་གཞི་རྩ་དེ་བོད་རྒྱ་ཁོངས་ཡིན་པའི་རྒྱག་རྐྱེན་དེ་མ་རེད། རྒྱལ་སྤྱིའི་དམར་ཤོག་རིང་ལུགས་ཀྱི་ཐབས་ཤེས་ཀྱི་ནང་གི་ཆ་ཤས་འདི་གཅིག་རེད། དེ་སི་ཏཱ་ལིན་གི་མ་གཞི་མའོ་ཙེ་ཏུང་གི་ཨང་དང་པོ་འདི་ཐེ་ཝན་ན་རྒྱག་ཙམ་ཁོ་ན་ཡིན་ན་ར་ཁོས་འདི་བོད་འདི་ཨང་དང་པོ་བཞག་པ་རེད། རེད། ད་དེ་མོ་འོ་ན་ཁག་འགའ་ངོ་སྤྲོད་ཡེད་ཐུབ་སོང་བ་ཡིན་ན་ད་ཕལ་ཆེར་བོད་ལ་རྒྱབ་སྐྱོར་རང་བཞིན་གི་རག་གི་བསམ་གི། ད་རྒྱབ་སྐྱོར་དེ་རག་སོང་ན་ཁྱེད་རང་གི་ད་རྒྱ་ནག་གི་ཤེས་ཡོན་ཅན་ཟེར་ན་རེད། བོད་དང་རྒྱ་ནག་གི་གནས་སྟངས་ཞིབ་འཇུག་ཅིག་བྱས་ཡོད་པ་རེད། ད་ང་ཚོ་འབབ་ས་ག་འདྲ་ཞིག་ག་འབབ་དགོས་རེད་བསམ་གི་འདུག། ད་འདི་གའི་འཇབ་སྟེ་ཡོང་ན་འུ་ཆོ་འཚེ་མེད་ཞི་བ་གི་ལས་འགུལ་གི་ལམ་ནས་ཡིན་ན་རང་དབང་དབང་རྩོད་མཁན་གི་ཚོགས་སྡེ་གང་ཡིན་ན་ར་འུ་ཆོ་ཡིན་ན་ད་ངེས་པར་དུ་བསྟུན་དགོས་ནི་ཟིག་རྒྱབ་སྐྱོར་གི་འགྱུར་ལྡོག་བསྟུན་དགོས་གི་ཡོད་རེད། བསྟུན་ཤེས་དགོས་གི་ཡོད་རེད། དེ་གོ་སྐབས་དེ་ཟིན་དགོས་གི་ཡོད་རེད། ད་གཉིས་པ་ད་འུ་ཆོ་ཁྲིམས་དང་སྒྲིག་གཞི་ལ་མི་བསྟུན་རང་བསྟུན་ཡིན་ནི་རེད། ད་དེ་ཁོ་གི་ཡིན་ན་ད་ངས་བལྟས་ཡོང་ན་འུ་ཆོ་རྒྱ་ནག་དམར་ཤོག་གཞུང་གི་1997ནས་བུད་ལས་98གི་རྒྱ་བར་དེ་འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་གལ་ཆེན་གཉིས་ས་ཡིག་གི་བརྒྱབ་པ་རེད། ཨ་ནི་ཡིན་ན་ད་གཅིག་དེ་སྤྱི་དམངས་ཐོབ་ཐང་དང་ཨ་ནི་ཆབ་སྲིད་ཐོབ་ཐང་། གཅིག་དེ་ད་དཔལ་འབྱོར་རིག་གནས་སྤྱི་ཚོགས་ཀྱི་ཐོབ་ཐང་རེད། ཨ་ནི་ཡིན་ན་ད་ཕྱི་མ་དེ་དཔལ་འབྱོར་དང་སྤྱི་ཚོགས་ཀྱི་ཐོབ་ཐང་དེ་2001ནས་བུད་ལས་རྒྱ་ནག་གཞུང་གི་ཡིན་ན་ད་དེ་ཆོག་མཆན་བྱས་ནས་ལག་བསྟར་བྱེད་གི་ཡོད་ཅིག་གི་ཡོད་རེད། དེ་བྱས་བཏང་ར་དེའི་ནང་ན་འུ་ཆོ་ཡིན་ན་ད་སྡོད་དམངས་སློབ་གསོ་ཤེས་རིག་གི་ཐོབ་ཐང་ཐང་རྒྱ་འུ་ཆོ་ཤེས་རིག་གི་ཐོབ་ཐང་གི་ནང་ན་སྐད་ཡིག་ཆོས་དད་ཨ་ནི་ཡོད་ག་འུ་ཆོ་ཡིན་ན་ད་གཙོ་བོ་གཅིག་དེ་རང་ཐག་རང་གཅོད་ཀྱི་སྐབས་རེད། དེ་བྱས་བཏང་ར་རང་ཐག་རང་གཅོད་འདི་ཆི་ཟིག་རེད། རྒྱ་ནག་གི་གཞུང་གིས་ར་དེ་ངོ་རྒོལ་ཡེད་ས་ད་བོད་ལ་རང་ཐག་རང་གཅོད་མི་དགོས་ཟེར་ཡིན་བཤད་སྲིད་པ་རེད་མ་གཏོགས་ཡིན་ན་འདི་ཆོག་གི་མེད་ཟེར་ཐུབ་གོ་ནི་མ་རེད། ཁོས་དེ་ལག་བསྟར་ཡེད་གི་ཡོད་ཟེར་གི་ཡོད་རེད། དེ་ཁོ་གི་འུ་ཆོ་ཁྲིམས་དེ་སྒང་འཇུ་བ་ཡིན་ན་འདི་ལ་ཁྱད་ཆོས་གཉིས་ཡོད་གི་བསམ་གི། ཡིན་ན་གཅིག་དེ་འུ་ཆོ་ཡིན་ན་ད་ད་སྐབས་བཙན་བྱོལ་གི་ནང་རེད་འདི་ད་གཙོ་བོ་དབུ་མ་དང་རང་བཙན་གི་རྩོད་པ་ཟིག་བ་རེད། རང་ཐག་རང་གཅོད་ལས་ན་ད་འུ་ཆོ་ཡིན་ན་ར་སྤང་འདུག་གི་ཨོ་ཀ་ཨོ་ལུག་སྤང་འདུག་གི་སྤང་ར་ར་བྲག་འདུག་གི་བྲག་བཞིན་དུ་ཡིན་ན་མ་འོངས་པ་ན་བོད་མི་མང་གི་ཡིན་ན་དབུ་མ་གི་ལམ་འདེམས་ཡིན་རྒྱ་རྒྱ་ནག་དང་མཉམ་དུ་འདུག་གི་ཡིན་ཟེར་ན་ར་ཨོ་ཀ་དེ་མང་མོས་འོས་བསྡུ་གི་ཐག་བཅད་འཇོག་ནི་རེད། རང་བཙན་འདོད་གི་ཡིན་ན་ར་དེ་བཅད་འཇོག་གི། དེ་ཁེ་ཐོང་ར་འུ་ཆོ་ཕྱོགས་གཉིས་ཀ་ཡིན་གྱི་ན་རང་ཐག་རང་གཅོད་འདི་བརྩོན་ལེན་གྱི་འདི་ཡིན་གྱི་ན་གཉིས་ཀ་ཡིན་གྱི་ན་གཅིག་རེད་བསམ་གི། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ངི་ནས་མཚམས་འཇོག་དགོས་བྱུང་སོང་། ལགས་ལགས་སོ། དེ་རིང་ཡ་ཡ་ལྷ་སྡེ་གནམ་ལོ་ཡག་གི་ཅིག་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཨོ། བཀའ་དྲིན་ཆེ། ཡ་ཡ། བཀའ་དྲིན་ཆེ། ཡ་ཡ། ཡ་ཡ། ཡ་ཡ།